ཧའི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ཨ་ནི་སོ་སོ་གི་བཞུགས་ས་ཁག་ལ་ཚང་མ་བདེ་པོ་ཡིན་གྱི་རེད་ར་ཡ། ཨ་ནི་ད་ང་ད་རིང་བརྙན་ཐུང་གསར་པ་ཅིག་འཁྱེར་གྱི་ཡོད་ར། ཨ་ནི་བརྙན་ཐུང་འདི་ག་རེ་ལབ་ན་ཁྱེད་རང་ཚོ་གི་ཐམ་ནེལ་ནས་གཟིགས་ཡོད་ཀྱི་རེད། སོ་ད་ང་ད་རིང་ཆང་བུ་བཟོས་རེད་ལབ་ནས་ཁྱེད་རང་ཚོས་ཧ་གོ་ཡོད་རེད། ཡིན་ན་ལས་ང་གིས་ག་འདྲ་བཟོས་ཡོད་མེད་ང་བརྙན་ཐུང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 ་སྟོན་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་ཁྱེད་རང་ཚོ་ང་ཡི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། དྲན་པ་མ་བརྗེད་རོགས་གནང་། སོ་ད་ད་རིང་ང་ཆང་བུ་བཟོ་ཡ་ར་ལོ་གསར་ཆེད་དུ། ཨ་ནི་ད་ལྟ་ཏ་རིག་ད་རིང་ང་ཚོ་ཏ་རིག་16་གི་དགོང་དག་རེད་ཤག་ང་ཚོ་ད་ནེ་པཱལ་ལ་ཡིན་ན། ཨ་ནི་ད་ང་ད་ལྟ་ཆང་བུ་བཟོ་ཡ་ཡིན། ཨ་ནི་གལ་སྲིད་ད་ཆང་བུ་བཟོ་སྟངས་མ་ཤེས་མཁན་འདྲ་བོ་ཡིན་ན་ཨ་ནི་ང་གི་བརྙན་ཐུང་ལ་ལྟ་ནས་ཁྱེད་རང་ཚོ་ཆང་བུ་བཟོས་ར་ཡ། ཨ་ནི་སོ་སོ་གི་ཆང་བུ་བཟོ་ཐུབ་ན་ཨ་ནི་མི་ལ་རེ་བ་རྒྱག་དགོས་མ་རེད་ར་ཡ། ཨ་ནི་སོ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 ་གི་དུས་ཆེན་ཁག་ལ་སོ་སོ་བཟོ་ན་ཡང་འགྲིག་གི་རེད། ཨ་ནི་ད་ག་དུས་སོ་སོ་བཏུང་སྙིང་བྲོ་ན་ཡང་འབྲས་ཆང་འདི་སོ་སོ་ག་དུས་བཏུང་སྙིང་བྲོ་ན་ཡང་ཨ་ནི་བཟོས་ན་འགྲིག་གི་རེད་ར་ཡ། ཨ་ནི་མི་ལ་ཨ་ནི་འདི་བཟོ་རོགས་བྱེད་ད་འདི་ན་དཔེ་ཆ་སིང་པོ་ཡོད་རེད། སོ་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 གི་བཟོ་སྟངས་འདི་ཤེས་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར་ཡ། ཨ་ནི་ང་རང་གིས་ག་འདྲ་བྱས་ནས་ཤེས་ལབ་ན་ཨ་ནི་ང་རང་ཡང་ཨ་ནི་མི་གིས་ག་འདྲ་བྱས་ནས་བཟོ་ཡི་འདུག་ལབ་ནས་ཨ་ནི་ང་ཡིས་ཐེངས་མ་གཅིག་ལྟ་ཡི་ར་ཡ། ཨ་ནི་འདི་ནེགསི་འདི་སྔོན་གྱི་ལོ་གསར་འདི་ལ་བི་ང་རང་གིས་བཟོས་ཡིན་ར་ཡ། ཨ་ནི་ཡིན་ན་ལས་ཡག་པོ་དཔེ་ཆགས་སོང་། ཞིམ་པོ་ཆགས་སོང་ར། ཡིན་ཕྱི་རྒྱལ་གྱི་ཕབ་དེ་ཡང་ཞིམ་པོ་ད་ར་མངར་མོ་འདུག་ར། ཨ་ནི་ཞིམ་པོ་དཔེ་འདུག་ཨ་ནི་ད་ང་གིས་ཁྱེད་རང་ཚོ་ལ་བརྙན་ཐུང་འདི་སྟོན་གྱི་སྟོན་གྱི་བྱེད་གོ། སོ་ཨ་ནི་དང་པོ་འདི་ལ་ང་ཚོ་ལས་ཀོན་ཊེ་ནར་སྟོང་པ་ཞིག་ལེན་ར་ཡ། ཀོན་ཊེ་ནར་ལེན་ཚར་ནས་ཨ་ནི་ང་ཚོ་གི་འབྲས་བླུགས་ཡ་ར། སོ་ང་ཚོ་ཡང་མི་མང་པོ་མེད་རེད། ཨ་ནི་ང་ཚོ་འབྲས་གཉིས་གཉིས་བཟོས་ཡིན། ད་ང་ཚོའི་འབྲས་འདི་ཡག་པོ་བྱས་ནས་འཁྲུ་དགོས་རེད། ད་ང་ཡིས་འབྲས་ཆུ་བཞི་བཏང་ས་ཡིན་ལ་ཡང་ད་ང་ཚོ་ད་འདི་ནང་ཆུ་བླུགས་ཨ་ནི་བསྐོལ་ཡིན་པ། སོ་ད་ང་ཡིས་འབྲས་ཀྱི་ཧ་ཡང་ནང་ལ་ཆུ་བླུགས་ས་ཡིན་ར། ད་འབྲས་ཀྱི་ཆུ་འདི་ཁྱེད་རང་ཚོ་གལ་སྲིད་ལྟ་མ་ཤེས་ན་ག་འདྲས་ལྟ་ཡིན་ལབ་ན་ཨ་ནི་ཁྱེད་རང་ཚོ་ཆུ། ཨ་ནི་འབྲས་ཆུ་བླུགས་སྟངས་འདི་ད་ལྟ་ང་གིས་ལྟ་རྒྱག་གི་ཤག་འོ་འདི་ཚོ་འབྲས་ཀྱི་གང་ཡོད་རེད་ཟེར་གི་ཤག་ཨ་ནི་ད་འདི་འོག་ལ་སྒྲིབ་བྱེད་དུས་ལ་ན་ཨ་ནི་ཧ་ཡང་ལ་བཏང་ཟེར་གི་ཐུག་ན་ཨ་ནི་ཆུ་འདི་ག་ཟེར་བ་རེད་ཟེར་ན་ལ་འབྲས་ག་ཚོད་ཡོད་ན། སོ་ང་གིས་ད་ཆུ་བླུགས་སྟངས་འདི་ཚར། ཨ་ནི་ང་གིས་ད་འབྲས་བཙུགས་བཞག་ཡོད་ར་ཡ། ཨ་ནི་ད་ང་འབྲས་བཙུགས་བཙུགས་བར་ལ་ང་ཧ་བྱས་ལ་ན་ཨ་ནི་འདི་རེད་ཕྱི་རྒྱལ་ཁ་ཅིག་ཕབ་ཡོད། ཨ་ནི་འདི་ཕབ་འདི་ཨ་ནི་ང་ཞིབ་ཞིབ་བཏང་ཡ་ར་ཡ། ཨ་ནི་ཁྱེད་རང་ཚོ་གཟིགས་པ་གནང་། སོ་ང་ཚོའི་ད་འབྲས་ཉུང་ཉུང་ཡོད་ར། ཨ་ནི་ང་དེ་ཕབ་གཅིག་མ་ཞིག་བེད་སྤྱོད་བཏང་མེད་ཡ། ཕབ་གཅིག་ཨ་ནི་སོ་སོའི་ད་རས་གཙང་མ་ཅིག་ལེན་ར་ཡ། ཨ་ནི་རས་འདི་ནང་ལ་བླུགས། ཨ་ནི་ཞིབ་ཞིབ་ཡག་པོ་བྱས། ཞིབ་ཞིབ་ཡག་པོ་བཟོས། ཆང་བཟོས་སྟངས་ད་ལས་སླ་བོ་རེད་ཤག་ང་ཡི་མིག་ལྟ་ནི་ཤེས་ཟེར་ར་ཡ་མི་འདྲ་མི། ཨ་ནི་ད་ང་ཡི་སྔོན་མ་ལོ་ལ་ང་ཡི་བཟོས་ས་རེད་ཐེངས་མ་གཅིག་ཨ་ནི་ད་ད་ལོ་ཐེངས་མ་གཉིས་པ་ཡིན། སོ་ད་དེ་ཚང་མ་ལོ་སི་ཡོད་ཀྱི་རེད་དེ། ཕབ་འདི་འདྲ་ཞིབ་ཞིབ་བཟོས། སོ་ད་ང་ཡི་ཀོན་ཊེ་ནར་གཅིག་ནང་ལོགས་ལ་ཨ་ནི་རྩམ་པ་ཉུང་ཉུང་ཅིག་ཁྱེར་ཡོད་ཡ། ཨ་ནི་རྩམ་པ་འདི་མཉམ་དུ་ལ་ཕབ་བླུགས། ཕབ་ ཁབ་ཚང་མ་བླུགས། འདི་དཀྲུག་དཀྲུག་ཡག་པོ་བཏང་ཡ་རེད། ད་འབྲས་ཚོད་ཚོད་བར་དུ་ཁུ་ཡ་རེད་ཡ། ད་ཐ་མ་ལ་ནི་ཁོང་ཚོ་དེ་རྗེས་ཤིག་ནས་དཀྲུག་དཀྲུག་བཏང་བ་རེད། ཨ་ནི་ཡང་རང་འཇགས་ཁ་ཡང་མི་བཞག་ཨ་ནི་མེ་ཆུང་ཆུང་དང་། སོ་ད་ད་ལྟ་རང་ང་གི་མེ་བསད་ར། ད་དེ་གྲང་ཐག་གཅོད་དགོས་རེད། གྲང་མོ་བཟོས། གྲང་ཐག་གཅོད་ཚར་ན་ཨ་ནི་ང་གི་ next step སྟོན་གོ། འབྲས་དེ་གྲང་ཐག་གཅོད་ཚར་ནས་ནི་ང་གི་བཀྲག་ཤོག་ནང་ལ་ནི་འབྲས་དེ་མར་ཧ་ཡང་ནི་མར་བཏོན་ནས་བཀྲམ་ཡིན་པ་ཡ། ཨ་ནི་དེ་དཀྲུག་དཀྲུག་དང་ཨ་ནི་གྲང་ཐག་གཅོད་ཚར་ཡིན་ར། ཨ་ནི་གཞི་ནས་ང་ཚོ་ཕབ་དེ་དོར་ཡ་ཡིན། ཨ་ནི་ད་ལྟ་ཡག་པོ་བྱས་ནས་བཀྲམ་དགོས་རེད། ཡག་པོ་བྱས་ནས་བཀྲམ། ཨ་ནི་གྲོ་ལོ་མོ་ལོ་བཟོས། ཨ་ནི་དེ་ next ང་ཚོ་ཕབ་དེ་དོར་ཡ་ཡིན། སོ་ད་ང་གི་ཕབ་དང་རྩམ་པ་མིག་སི། ད་ཆང་ཡག་པོ་ཆགས་ཤོག་ཆང་ཡག་པོ་ལངས་ང་ཤོག་ངའི་ཆང་གོ། ལོ་གསར་པ་ཆང་གོ། སོ་ད་ང་ཚོའི་ལག་པ་གཅིག་གིས་བི་ཌི་ཡོ་རྒྱག་འདི་ཡ། ད་དཀྲུག་དཀྲུག་ཡག་པོ་ཞིག་བཏང་། སོ་ད་ང་ཧ་ཡང་ནང་བླུགས་ས་ཡིན། ད་ང་འདི་ཁ་རྒྱབ་ཨ་ནི་ཀམ་བལ་ནང་བཏུམ་ས་ཡིན་ལ་ཨ་ནི་ཁྱེད་རང་ཚོ་སྟོན་གོ། སོ་ད་འདི་དེ་ཕའི་ནལ་ང་གི་རེབ་བྱེད་ས་ཡིན། ད་ཁོ་ལ་གྲོང་པོ་ཁོ་ར་ཆང་ལང་ཡ་བྱེད་དུ། ཡ་ཡ་འདི་རང་རེད། སོ་ད། ཆང་ཉར་ཚར་ཡིན། ད་ཚང་མ་ལ་ལ་ནི་བརྙན་ཐུང་དེ་སྤྲོ་ཡོང་རེ་བ་ཡོད་ར། ནི་གལ་སྲིད་ཁྱེད་རང་ཚོ་མགོ་ནས་གཟིགས་མཁན་གསར་པ་ཡིན་ན་ནི་ཟུར་ལ་ནི་སབ་སི་ཀ་རའིབ་ལ་ཚིག་མང་པོ་ཞིག་བྲིས་ད་འོ་དེ་གནས་མེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་བརྙན་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་ལོ་གསར་ལ་བརྙན་ཐུང་ཐེངས་ཐེངས་བྱེད་དགོས། ཨ་ཚང་མ་ལ་ལ་ good night། ང་ཚོ་ད་ལྟ་མཚན་རེད། ད་ཉལ་ཡའི་དུས་ཚོད་རེད། So bye bye.